སྐྱེས་ཆེན་དམ་པ་གང་ལ་སུ་བཞུགས་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། དེ་མིན་དགེ་འདུན་གྱི་སྡེ་རྣམས་ཀྱང་བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བ་རྣམས་དབྱར་གྱི་ས་གཞི་བཞིན་རྒྱས་པ་དང་། ཞག་ཤུལ་དུ་ཚེ་འདས་སེམས་ཅན་རྣམས་ཀྱི་སྔོན་བསགས་སྡིག་ལྟུང་མ་ལུས་ཞི་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པ་དང་། ཚེ་དང་ལྡན་པ་ཆོས་གྲོགས་དང་ཉེ་འབྲེལ་རྣམས་གནས་སྐབས་མི་སྡུག་པའི་ངན་སེམས་ཞི་ནས་བསམ་དོན་ཆོས་བཞིན་འགྲུབ་པའི་ཆེད། སྐྱབས་རྗེ་སངས་རྒྱས་གླིང་པ་རིན་པོ་ཆེ་མཆོག་གི་སྤྱན་སྔར་མི་རབས་བརྟན་བཞུགས་འདི་སྐོར་བསྟན་དོན་སྒོར་7000། སྐྱབས་རྗེ་བསྟན་དགའ་རིན་པོ་ཆེ་མཆོག་གི་སྤྱན་སྔར་བསྟན་དོན་སྒོར་2000། བླ་མ་གནས་ནང་མཆོག་ལ་བསྟན་དོན་སྒོར་2000། བླ་སྤྲུལ་རྣམས་ལ་བསྟན་དོན་སྒོར་1000། ཚོགས་ཞལ་འདེབས་སྒོར་15000། ཆོས་ཞུ་བ་ཡོངས་ལ་གསོལ་ཇ་དང་བཞེས་པ་ཞལ་ལག་རྒྱས་པ་ཉིན་སྐྱོང་ཞལ་ལག་དུས་ཚོད་སུ་ཕྱག་གཉེར་ཞལ་འདེབས་སྒོར་25000་ཕུལ། དཔག་བསམ་གོ་སྒྲིག་ཞལ་ལག་བསྟན་པ་རྡོ་རྗེ། སྒྲོལ་མ་ཚེ་རིང་ནང་མི། འཕགས་པ་ནོར་བུ། མིག་དམར་ལྷ་མོ་ནང་མི། བཟང་མོ། ཨང་ཟླ་སྒྲིལ་ནང་མི། རྒྱལ་མཚན་ནོར་བུ། ཟླ་སྒྲིལ་ནང་མི། དཔག་བསམ་ནོར་བུ། ཟླ་སྒྲིལ་ནང་མི། སྤེན་པ། ཨ་ཕྱི། ཉི་མ། སྣང་བ་ནང་མི་ནི་ཞུ་གསོལ་འདེབས་ནི། རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་། བསྟན་པ་དེ་འཛིན་སྐྱེས་ཆེན་དམ་པ་གང་ལ་སུ་བཞུགས་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཁྱད་པར་དུ་སྐྱབས་རྗེ་སངས་རྒྱས་གླིང་པ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཞག་ཤུལ་དུ་རྒྱུན་སྦྱོར་བ་རང་ཉིད་བྱ་བ་ལམ་ལྷོང་དང་བསམ་དོན་ཆོས་བཞིན་འགྲུབ་པའི་ཆེད། སྐྱབས་རྗེ་སངས་རྒྱས་གླིང་པ་རིན་པོ་ཆེ་མཆོག་གི་སྤྱན་སྔར་མི་རབས་བརྟན་བཞུགས་འདི་སྐོར་བསྟན་དོན་སྒོར་35000། སྐྱབས་རྗེ་བསྟན་དགའ་རིན་པོ་ཆེ་མཆོག་ལ་བསྟན་དོན་སྒོར་15000། སྤྲུལ་སྐུ་རིན་པོ་ཆེ་རྣམས་ཀྱི་སྤྱན་སྔར་བསྟན་དོན་སྒོར་1000། བྱམས་ཆེན་ལྷ་ཁང་གསར་བཞེངས་ཞལ་འདེབས་སྒོར་5000། མཆོད་མེ་150། ཆོས་ཞུ་བ་ཡོངས་ལ་ཉིན་སྐྱོང་ཞལ་ལག་དུས་ཚོད་སུ་ཕྱག་གཉེར་སྒོར་100་རེ་བཅས་ཕུལ། བཟང་པོ་ནས་གསོལ་བ་འདེབས་དོན། འཛམ་གླིང་ཞི་བདེ་འདོད་པའི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་བརྡ་བརྒྱུད་བསྟན་པའི་གསལ་བྱེད། དཔལ་རྒྱལ་བའི་དབང་པོ་ཀརྨ་ཨོ་རྒྱན་རིན་པོ་ཆེ་འཕྲིན་ལས་རྡོ་རྗེ་མཆོག་དང་བཀའ་དྲིན་གསུམ་ལྡན་གྱི་བླ་མ་སྐྱབས་རྗེ་སངས་རྒྱས་གླིང་པ་རིན་པོ་ཆེ་མཆོག་དང་། གདོང་དཀར་བསྟན་པའི་གསལ་བྱེད་སྐྱབས་རྗེ་འབྲུག་སྒོམ་རིན་པོ་ཆེ་མཆོག་མཆོག་གིས་གཙོས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ལ་སུ་བཞུགས་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ་དང་། ཞག་ཤུལ་དུ་ཚེ་ལས་འདས་པ་ཕ་ནོར་བཟང་མ་མཁའ་འགྲོ། Friends, Pro Dori was one of the chairman. ཚེ་ལས་འདས་པ་ཆོས་འཛིན་རྣམ་རྒྱལ་བཟང་པོ། ཨན་ཏི་རེ་བེ་སི་ཀ་ཝ་སི་མར། ཚེ་རིང་མཚོ་མོ། ཚེ་དབང་རྣམ་རྒྱལ། སྤེན་པ་མཚོ་མོ། སན་ཏུ་ཕེ་མི་ལི། ཕུན་ཚོགས་སྒྲོལ་མ་ཕེ་མི་ལི། འཕགས་པ་སྒྲོལ་མ་ནང་མི་རྣམས་ཀྱི་ཆེད། མི་སྡུག་པའི་ངན་སེམས་ཞི་ནས་བསམ་དོན་ཆོས་བཞིན་འགྲུབ་པའི་ཆེད། མི་རབས་བརྟན་བཞུགས་འདི་སྐོར་སྐྱབས་རྗེ་དགེ་བཤེས་བློ་བཟང་བསྟན་པ་དང་ཞུ་གསོལ། བསྟན་འཛིན་སྐྱེས་བུ་སྤྱི་དང་དགའ་ལྡན་ཁྲི་རིན་པོ་ཆེ་རྣམ་གཉིས་དང་བྱང་ཤར་ཆོས་ཆེན་རྣམས་ཀྱིས་གཙོས། ཁྱད་པར་དུ་སྐྱབས་རྗེ་སངས་རྒྱས་གླིང་པ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཞག་ཤུལ་དུ་ཚེ་ལས་འདས་པ་ཕ་ཆོས་འཕེལ། མ་ཚེ་དཔལ་ལྷ་མོ། སྤུན་མཆེད་རྣམས། སྤུན་མཆེད་ཚུལ་ཁྲིམས་ཚེ་འཕེལ་གཙོས་སེམས་ཅན་ཚེ་འདས་ཡོངས་ཀྱི་ཆེད་བསྔོ་སྨོན་ཞུ་བ་དང་། སེམས་ཅན་དགེ་བཤེས་བློ་བཟང་བསྟན་པ། སྤུན་མཆེད་བློ་བཟང་རྡོ་རྗེ། བཀྲ་འབྲུག། བཀྲ་རྡོ། གཅེན་མོ་ཆོས་གསུམ། རྟ་མགྲིན་མཚོ་མོ་གཙོས་ཉེ་འབྲེལ་གསུམ་པའི་སེམས་ཅན་ཐམས་ཅད་བར་གྱི་བར་ཆད་ཞི་ནས་བསམ་དོན་ཆོས་བཞིན་འགྲུབ་པ་སོགས་ཀུན་གྱི་སྐྱབས་རྗེ་སངས་རྒྱས་གླིང་པ་རིན་པོ་ཆེ་སྤྱན་སྔར་བསྟན་དོན་སྒོར་13000། མཆོད་མེ་100། བྱམས་ཆེན་ལྷ་ཁང་གསར་བཞེངས་ཞལ་འདེབས་སྒོར་3000། ཕྱག་གཉེར་ཞལ་འདེབས་སྒོར་5000་བཅས་ཕུལ། བསོད་ནམས་ཕུང་པོ། Namaste, Lord.